རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ད་ད་ལྟ་དེ་ད་རིང་ང་ཚོ་དེ་ལ་སུད་སི་ལ་ད་ལྟ་སུད་སི་ས་གནས་བུ་ལག་ལ་རོ། ཨ་ནི་ད་ལྟ་སུད་སི་དང་ལིག་ཏེན་ཤི་ཊའིན་རྩེད་ཅན་ཚོགས་པའི་གི་ད་ལྟ་དེ་ད་གོ་སྒྲིག་ཞུས་ཡོད་རེད། ད་རིང་ང་ཚོ་དེ་ལ་དེ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་ང་ཚོ་སུད་སི་མི་མང་ལ་འདུག་སེ་བྱས་ནས་ད་རིང་དབང་གནང་གི་ཡོད་རེད། ཨ་ནི་ད་ཚང་མས་མཁྱེན་གསལ་རེད། ང་དེ་འགྲོ་བསྡད་ཡོད། ད་དཔེ་མི་སྲིད་ག་ལབ་དགོས་རེད། འདི་ཐོབ་བསམ་གྱི་འདུག་ག་ལབ་དགོས་རེད། ད་གོ་སྐབས་དཔེ་ཡག་པོ། ཨ་ནི་སོ་སོ་ད་དེ་ལ་འདུག་སེ་བྱས་ནས་ད་ད་ལྟ་འགྲོ་ཡ་ཡིན། ཨ་ནི་ངེད་ཀྱི་མོ་ཊ་སླེབས་ཚར་ཤག་ཨ་ནི་ཕ་གིར་སླེབས་སོང་ན་བརྙན་ཐུང་ཏོག་ཙམ་ཏོག་ཙམ་དེ་བྱེད་ཡ་ཡིན་རེད་བ། ལགས་སོ། ཨ་ནི་ཕ་གིར་མཇལ་ཡོང་ཚང་མ་ལོ། ཨ་ནི་གལ་སྲིད་ཕེབས་མ་ཐུབ་མཁན་ཡོད་ནའི་ཀྱང་ཨ་ནི་ཕ་གིར་ཕེབས་ཡོད་བསམ་བྱས་ནས་སྨོན་ལམ་སྐྱོན་ན་འགྲིག་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཕ་གིར་མཇལ་ཡོང་། ང་ཚོ་ཨང་ཀི་དང་པོ་རེད་ཤག་ད་རེས། ཨང་ཀི་དང་པོ། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དང་པོ་འདྲ་བོ་རེད་ཤག་ཨ་ནི་ཞབས་བཀྱག་དཔེ་མང་པོ་དྲན་གྱི་འདུག་ ཀོ་ཧྥི་བཟོ་མཁན་ཤ་ཚ་བོ་ཞིག་འདུག་བུ་ཆུང་། ཡ། ཡོད་རེད་ཡོད་རེད། སྔོན་པོ་གྱོན་ཡོད་རེད། ཨ་ནི་ལག་པ་ལྟ་ཡ་མཐོང་མི་འདུག་ཇི་སར་ད་ཇི་སར་ད་ད་རེད། ཨོ་ཡ་རེད། ཁ་སང་ལ་ཨམ་ས་ནས་འདུག་འདི་རེད་འདུག་དེ་ས་དཔེ་ཡོད། ཉན་འགྲོ། སྙིང་རྗེ། བཀྲ་ཤིས་བདེ་ལེགས། ཇེ་ད། སྙིང་རྗེ། ལག་པ་ཡོད། མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་སུད་སི་དང་ལིག་ཏེན་ཤ་ཊེན་རྩེད་ཅན་ཚོགས་པ་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། དེ་རིང་འདི་གར་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བའི་རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ་པ་བརྩེ་ཆེན་བསྟན་པའི་མངའ་བདག་ སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་དང་། དགྲ་བགེགས་གཙོ་མོ་རྗེ་བཙུན་མ་རིན་པོ་ཆེ་མཆོག་རྣམ་གཉིས་དབུ་བཞུགས་ཐོག་འཕགས་པའི་དགེ་འདུན་གྱི་སྡེ། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ། མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབྲེལ། བྱོན་པ་ལེགས་སོ་ཞེས་ཞུ་རྒྱུ་ཡིན། Gäste, liebe Dharma-Freunde, sehr geehrte Damen und Herren, mit großer Freude und tiefem Respekt heiße ich Sie heute im Namen des Sakya Tsechen Vereins der Schweiz und Liechtenstein zu diesem besonderen Anlass willkommen. Es ist uns eine große Ehre, Seine Heiligkeit den 42. Sakya Trizin Ratna Vajra Rinpoche gemeinsam mit Ihrer Eminenz Jetsunma Rinpoche bei uns begrüßen zu dürfen. Ihre Anwesenheit ist für uns eine Quelle des Segens, der Inspiration und der tiefen Dankbarkeit. Gerne möchte ich Ihnen nun das Programm des heutigen Tages vorstellen. Um 10 Uhr wird Seine Heiligkeit die Manjushri Kangnung Ermächtigung erteilen, gefolgt von einer Belehrung. Um 12 Uhr findet die Mittagspause statt. Die Verpflegung kann dann am Ticketstand hinten rechts erworben werden. Um 14 Uhr geht es weiter mit der Amitabha Langlebensermächtigung, gefolgt von einer Segensübertragung des Vajrakilaya. Zum Abschluss wird es eine Segensrunde geben. Vielen Dank, ཐུགས་རྗེ་ཆེ། ཚང་མ་ཆུ་ཚོད་ཅིག་གསན་གནང་རོགས་གནང་། མི་མང་། དེ་ང་ཚོ་འོག་ལ་དེ་སྐུ་ལྕགས་ང་སྔ་ལ་ཉི་ང་མ་ར་ནི་ཁ་ཐུག་དེ་ཕེབས་མཁན་ཡོད་དེ་ན། ཨ་ནི་ང་ཚོ་ལ་འབྲེལ་བ་བྱེད་རོགས་དང་། ང་ཅིག་ད་ནི་སྐུ་ལྕགས་ཡོད་མཁན་ཟིག་གི་ཡིན་ཟེར་ཞུ་བ་ཅིག་དེ་ཡིན། ཨ་ནི་ད་ལྟ། སུད་སི་སྐུ་ཚབ་དོན་གཅོད་མཆོག་དང་། བོད་རིགས་ཚོགས་པའི་ཚོགས་གཙོ་དང་སྤྱི་འཐུས་ཟུར་པ་རྣམ་པས་དབུས་པའི་དེ་ནས་ཆོས་གྲོགས་ཕོ་མོ་ཡོངས་དང་། དེ་ག་ནང་བཞིན་ལྷག་པར་དུ་མཁན་པོ་བླ་སྤྲུལ་རྣམ་པ་དབུས་པའི་ཆོས་གྲོགས་ཕོ་མོ་ཡོངས་ལ་ཐོག་མར་མཛའ་བརྩེའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་རིང་སྔ་དྲོ་ཆོས་འབྲེལ་ཞུ་ཡ་དེ། རྗེ་བཙུན་འཇམ་དཔལ་དབྱངས་གང་བློ་མའི་བསྟོད་སྒྲུབ་ཀྱི་རྗེས་གནང་ཞུ་ཡ་ཡིན། སྤྱིར་བཏང་རྗེ་བཙུན་འཇམ་དཔལ་དབྱངས་དེ་ཤེས་རབ་ཀྱི་ལྷ་ཡིན་པ་རེད། ཤེས་རབ་ཀྱི་ལྷ་གཞན་དང་མི་འདྲ་བ་ཁྱད་པར་དུ་འཕགས་པ་ཅིག་ཡིན་པ་རེད། རྗེ་བཙུན་འཇམ་དཔལ་དབྱངས་དེ་སངས་རྒྱས་ཐམས་ཅད་ཀྱི་ཡབ་ཡིན་པ་ཡང་གསུང་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན། སངས་རྒྱས་མང་པོ་ཅིག་ཐོག་མར་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་པར་མཛད་བཅུག་མཁན་དེ་ཨ་མ་མ་ཁ་ཉག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ངེས་པ་དོན་གྱི་དབང་དུ་བྱས་པ་ཡིན་ན། ནི་རྗེ་བཙུན་འཇམ་དཔལ་དབྱངས་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཁྱེན་རབ་ཡིན་པ་རེད། ཤེས་རབ་ཡིན་པ་རེད། དེ་འདྲ་ཡིན་པ་ཙང་ནི་རྗེ་བཙུན་འཇམ་དཔལ་དབྱངས་དེ་སངས་རྒྱས་ཐམས་ཅད་ཀྱི་ཡབ་ཡིན་པ་ཡང་གསུང་གི་ཡོད་རེད། གང་ལྟར་ཡང་རྗེ་བཙུན་འཇམ་དཔལ་དབྱངས་གསོལ་བ་བཏབ་པ་ཡིན་ན་བྱིན་རླབས་ཀྱི་ཚན་ཁ་བྱིན་རླབས་ཀྱི་ཆེན་པོ་ཡོད་པ་ཡིན་པ་རེད། དེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་པའི་སྐབས་སུ། སོ་སོའི་ངོས་ནས་ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད་ཞུས་པ་ཡིན་ན། ཐོག་མར་ཀུན་སློང་བཟང་པོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ང་ཚོ་ཆོས་གང་དང་གང་བྱས་པ་ཡིན་ན་ཡང་། དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་དང་མི་ཐུབ་དེ་ནི་ཐོག་མའི་ཀུན་སློང་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཐོག་མར་ཀུན་སློང་བཟང་པོ་དགོས་ཡ་དེ་གལ་ཆེན་པོ་རེད། ཀུན་སློང་བཟང་པོ་ཟེར་ན། ག་ཚོད་ལ་ད་ཡང་བརྗེད་ཤག 60། ཡ། བདུན་དང་པོ། རེད་བ། ད་ལྟ་དེ་མཆོད་མེ་དེ་མ་འགྲིག་དེ་བྱས་དེ་སྐབས་རེ་ཡང་འབུ་ཤེས་ཀྱི་འདུག་ལ། དེ་ནང་ལ་བུ་ཡིན་ལའོ། ཨོ་ད་ཡ་དགའ་སོ། ད་རིང་ཡག་པོ་རག་སོང་ད་ཅ་ལག་ལའོ་ལའོ། དེ་ཡག་པོ། ཨ་ནི་གའུ་འདུག་ཝེ། ས་ལ་གའུ་ཅི་སི། ཨ་ད་ཀེལ་ལྟ་དེ་འདི་རེད་བ། ཨོ་འདི་རེད། ཨ་ནི་ཇོ་ར་ཞིག་འདུག་དེ། ང་ཡིན་ནས་དགོས་དེ་དེ་དམར་མོ་དེ་ལ་དེ་གཉིས་རེད། འདི་དེ་ཧ་ཙ་ནས་དེ་ཅིག་ནག་པོ་ཀ་ལར་ཆགས་མ་རེད་པས། ཆགས་མི་འདུག་ཨ་ལས། འདི་བལ་ཡུལ་ལ་བཟོས་རྒྱུ། ང་ལས། འདི་བལ་ཡུལ། ཡ་ཡ་སེར་པོ་དེ་ཧ་གོ་འདུག་སེ་རེ་སེ་རེ་འདུག་ཨོ་ཡོད། ཨོ་མཆོད་གཤོམ་མཆོད་གཤོམ། མཆོད་གཤོམ་ལྔ་ཡ་འདུག་ད། ཨོ་ཌར་བཏང་ཨ་ལས་སུད་སི་ལ་རག་རེད། མཆོད་གཤོམ་འདུག་བས། ཡ་དཔེ་ཞིམ། ང་ཀི་ལོ་30་དཔེ་ཡོད། ཨོ། ཤ་འོད་གོང་རིན་པོ་ཆེ་ཅིག་འདི་གཅིག་ལ་སྒོར་མོ་20་རེད་ཟེར་བ། ཁག་གསུམ་ཡོད་རེད་ཟེར་ཏེ། ཤ་སྐམ་པོ། དེ་ག་ཚོད་རེད། དེ་སྒོར་མོ་10་རེད། སྒོར་མོ་10། ས་ལ་ང་ཁ་ཤས་མེད་ཡོད་ཨ་ད་ཁ་སང་ཅག་གི་ཅིག་ཡོད། 10་བྱེད་མཁན་དེ་འདི་ལྔ་རེད། 10་བྱས་ད། ཡ་10་བྱེད། འདི་མཉམ་དུ་བླུག་ག་སྐྲ་ཤོག་ལོགས་ཀ་ཅིག་སྤྲད་དུ་དགོས་ཀྱི་ང་ཡང་འདི། ཤ་སྐམ་པོ་ཞིམ་པོ་འདུག་དཔེ་ཞིམ་པོ་ག་རེ་ལབ་ན་ཁ་སང་ངས་ཀྱི་མི་འདི་སྒོག་པ་དང་ཨེ་མ་བླུག་དང་རེ་འགས་ལ་སི་པན་མ་བླུག་དང་ཨ་ནི་འདི་ཀྲུན་སྤྲད་འདུག་ཤ་སྐམ་པོ་དཔེ་ཡག་པོ་ཟེར་ད་ཝེ་ཁམ་པ་ལ་ཁ་སང་ཤ་འདི་ཞིམ་པོ་འདུག་ལབ་སོང་དེ་བཞིན་གླེང་འདུག་འདུག་ཡ་དཔེ་ཡག་པོ་སུད་སི་གི་ཤ་སྒོར་མོ་20་ཨ། ཨ་ནི་ཆུ་ར་འདུག་ཨ་མ་ཁ་ཏང་མི་འདུག་ཡ། དེ་རེད་དེ་ཚ་ར་ཉི་མ་འདི་ཉི་མ་ར་འདུག་བ། དེ་འོ་མ་ཅི་རེད་འོ་མ་ཅི་རེད། བོད་དང་བལ་ཡུལ་ཡིན་པའི་མིང་འདི་ཁི་ལེ་ཏོ། ཤ་སྐམ་པོ་རང་ངོ་ཤེས་པ་ཅིག་ཕ་ནས་ཡོང་གི་ཡོད་བ། ལྡི་ལི་ནས། ཁོ་ཁི་ལོ་ཞིག་ལ་ཁོ་ཡོང་མ་ཅི་རེད་ལབ་ཡིན་པ། འདི་རེད་འདུག་བ། འདི་རང་ད་ར་ཡིན་མི་འདུག་མཚམས་མཚམས་འདི། འདི་ག་རེ་ཚོན་མདོག་དེ་སེར་དཀར་པོ་མ་འདྲ་རེད། ཚོན་མདོག་མ་འདྲ་རེད། ཆུ་ར་ཁྱེད་རང་བཟོས་རྒྱུ་རེད། ཆུ་ར་ང་རང་ནང་ལ་བཟོས་རྒྱུ། ཆུ་ར་ཏེས་མ་རེད་མ་ཏེས་མི་བཏང་མེད། ཡག་པོ་འདུག་ཡག་པོ་ཡོད་རེད། ང་མེད་དངོས་གནས་ང་ཡོད་ཆུ་ར་ཡོད། ང་རང་བཟོས་ཀྱི་ཡོད་བ་ཆུ་ར་ད། དཔེ་ཡག་པོ་འདུག་ཨ་མ་ཁྱེད་རང་འདི་ཡག་ལ། ཝེ། ག་ཚོད་རེད་འདི་ལ། ཆུ་ར་20་ཡིན། དཔེ་ཡག་པོ་འདུག་བས། ཀྱང་ལག་པས་འདི་བྱེད་རྒྱུ་ཡིན་ཟེར་རེད། ང་ཆུ་ར་ཡོད། ང་བཟོས་རྒྱུ་ཡོད། དཔེ་ཡག་པོ་འདུག་ལག་པས་དཔེ་ཡག་པོ་བཟོས་ཤག་ཆུ་ར་ང་གཉིས་ཀྱི་རྒྱ་གར་ལ་ཞོ་ཁྱི་ཡོད། དེ་ཡག་ཨ་ནི་ང་གཉིས། སོ་སོས་བཟོས་རྒྱུ་ཡག་ཡོད་རེད་བ། སོ་སོས་བཟོས་རྒྱུ་ཞིམ་པ། ངས་དུ་ད་དེ་གསེར་གྱི་སིལ་བ། འདི་ཤ་ཚ་བོ་འདུག་སྐྱེལ་ལྟ་དེ། ཨ་ལོང་འདུག་ཨ་འདུག་དེ་སྐྱེལ་ལྟ་དེ། འདི་འཇུག་ཏུ།